ཨོ་ཨ་ནི་ཆེས་ཐོག་མ་དེ་ལ་དེ་རིང་འདི་ནས་ཡང་ངས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ལུས་དང་སེམས་གཉིས་ཆ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་ཡས་ཀྱི་ད་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཡིན་ལབ་ན་ཨ་ནི། ད་སང་ཉིན་གང་ལྟར་ང་ཚོ་ཡི་དེ་འདྲའི་ཉི་མ་ཧང་སང་གལ་ཆེ་བོ་རེད་བ། ད་གོང་ས་མཆོག་དགུང་ལོ་86ལ་ཕེབས་པའི་དེ་འདྲ་གི་ད་དུས་ཆེན་གལ་ཆེ་བོ་ཞེ་པོ་ཅིག་ད་སང་ཉིན་སླེབས་ཀྱི་རེད་བ། ཨ་ནི་ད་དེའི་དུས་ཆེན་འདྲ་བོ་དེ་ད་ང་ཚོ་བོད་མི་རིགས་ལ་མཚོན་པ་ཡིན་ན་ཨ་ནི་ད་བོད་གང་ལྟར་བོད་མི་སྐྱ་སེར་ཡོངས་ཀྱི་ཡིན་ན་རེད། ཨ་ནི་བོད་མི་མགོ་ནག་ཡོངས་ཀྱི་གང་ལྟར་དགའ་དགའ་སྤྲོ་སྤྲོ་ངང་ནས་སྲུང་བརྩི་བྱེད་ཀྱི་དེ་ནི་དུས་ཆེན་ཧང་སང་གལ་ཆེ་བོ་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ནས་བོད་མི་མ་ཡིན་པ་ད་ལྟའི་ཆར་ད་ཕྱིའི་རྒྱལ་ཁབ་ཀྱི་མི་མང་པོ་ཞིག་ན་ད་སང་ཉིན་སྲུང་བརྩི་བྱེད་དེ་ནི་དུས་ཆེན་གལ་ཆེ་བོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་དུས་ཆེན་དེ་དང་བསྟུན་བྱས་ད་སྤྱིར་བཏང་ནམ་རྒྱུན་དུ་ང་ཚོ་བོད་པ་ངོས་ནས་ཨ་ནི་གོང་ས་མཆོག་ལབ་མཁན་དེ་ང་ཚོ་ལ་ག་ཚོད་གལ་ཆེ་བོ་ཡིན་པ་དང་དེ་ང་ཚོས་གང་འདྲ་བྱས་ནས་མགོ་ཚོས་པ་བྱེད་དགོས་འདུག་ལབ་མཁན་དེ་ག་ལ་ད་དེ་རིང་ངས་ད་སང་ཉིན་གྱི་ག་ལ་ད་དེ་དུས་ཆེན་དེ་དང་འབྲེལ་བྱས་ཨ་ནི་དེ་རིང་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ཨ་ནི་ད་ངས་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་ཆེས་ཐོག་མ་དེ་ལ་ཨ་ནི་ངས་དེ་རིང་འདི་ནས་ངས་རྦད་དེ་ལུས་སེམས་ཡོངས་ཀྱི་ངོས་ནས་ཨ་ནི་གོང་ས་མཆོག་སང་ཉིན་དགུང་ལོ་86ལ་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་གོང་ས་མཆོག་དགུང་ལོ་113ཐེ་ལས་མང་ང་བཞུགས་ཐུབ་པའི་ཨ་ནི་གསོལ་བ་སྨོན་ལམ་བཏབ་པ་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ངས་ག་ལ་ས་དེ་སྐད་ཆ་དེ་འགོ་བཙུགས་ན་བསམ་སོང་རེད་བ། ད་སྤྱིར་བཏང་ནས་ཆ་བཞག་ན་ང་ཚོ་བོད་མི་སྐྱ་སེར་ཡོངས་ཡིན་ན་རེད། ཨ་ནི་བོད་མི་མགོ་ནག་ཡོངས་ཀྱིས་གང་ལྟར་ང་ཚོ་གོང་ས་མཆོག་དེ་ད་ང་ཚོ་ཚེ་འདི་ཕྱི་གཉིས་ཆར་གྱི་སྐྱབས་གནས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ང་ཚོ་དེ་སེམས་གཏིང་ནས་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེའི་སྒང་ལ་དེ་འདྲའི་ཁ་ལ་ང་ཚོ་དོགས་པ་དེར་གས་ས་གས་ཡ་གི་མ་རེད་བསམ་གྱི་རེད་བ། ད་ཡིན་ན་ད་ལྟའི་ཆར་གང་ལྟར་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡིན་ན་རེད། ཨ་ནི་གང་ལྟར་ང་ཚོ་བོད་པ་མི་མང་མང་པོ་ཞིག་བསམ་བློ་བཏང་སྟངས་ལ་ད་ང་ཚོ་ཡང་ཅིག་ལྟ་ཡོང་བ་ཡིན་ན་ཡང་། ཏིག་ཙམ་ད་ཁོ་ལྷོད་ཡངས་ཤོར་གྱི་ཡིན་ན་རེད། ད་གང་ལྟར་གང་ཅིའི་ཐད་ནས་གང་ལྟར་ཏིག་ཙམ་འགྲིག་གི་མེད་པའི་རྣམ་པ་ཤུགས་ཆེ་བོ་ཞེ་པོ་ཅིག་ངས་ཐོན་ཡོང་གི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ད་སང་ཉིན་ང་ཚོ་གི་ག་ལ་ད་དེ་དུས་ཆེན་དེ་སྲུང་བརྩི་བྱས་པ་དང་མཉམ་དུ་ད་ང་ཚོ་གི་བསམ་བློ་གསར་བ་ག་འདྲ་ཞིག་དགོས་རེད། ཨ་ནི་ང་ཚོ་གི་ད་ག་ལ་ད་མིག་གང་འདྲ་ཕྱེ་གི་ཡིན་ལབ་མཁན་དེ་ག་ལ་ད་དེ་རིང་ངས་སྐད་ཆ་དེ་ཅིག་བཤད་ན་བསམ་སོང་རེད་བ། ཨ་ནི་ད་ངས་སྐད་ཆ་དེ་ག་འདྲ་སེ་འགོ་བཙུགས་པ་ཡིན་ལབ་ན། དང་པོ་དེ་ལ་ད་ང་ཚོ་ཕ་ཡུལ་གྱི་གཏམ་དཔེ་ཞིག་རེད་བ། ད་དེ་གཏམ་དཔེ་དེ་མར་ཅིག་བཤད་ནས་ཨ་ནི་སྐད་ཆ་དེ་འགོ་བཙུགས་ན་བསམ་སོང་རེད་བ། ཨ་ནི་ད་དེ་གཏམ་དཔེ་དེ་ག་འདྲ་རེད་ལབ་ན་འདི་ལ་ད་གཏམ་དཔེ་དེ་མིང་ལ། ཕ་ཙན་དན་གྱི་སྡོང་པོ་ལ་བུ་ཡུ་མོ་དགོ་ཟེར་ལབ་མཁན་གྱི་དེ་འདྲའི་ད་གཏམ་དཔེ་ཞིག་རེད་བ། ད་ཕ་ཙན་དན་གྱི་སྡོང་པོ་ལབ་ན་ད་ཕ་ལབ་ན་ང་ཚོ་པཱ་ལགས་ལབ་ཀྱི་རེད་བ། ད་པཱ་ལགས་དེ་ཙན་དན་གྱི་སྡོང་པོ་འདྲ་ཞིག་རེད་ལ། ད་ཙན་དན་ལབ་ན་ག་ཚོད་ཀྱི་ད་གོང་ཆེ་བོ་དེ་ག་ཚོད་ཀྱི་རིན་གོང་མཐོ་ཡིན་པ་དེ་ང་ཚོས་མགོ་ཚོས་རེད་བ། ད་ཡིན་ན་པཱ་ལགས་དེ་ལ་བུ་དེ་ག་རེ་ཟེར་ན་བུ་ཡུ་མོ་དགོ་ཟེར་ལབ་རེད་བ། བུ་ཡུ་མོ་དགོ་ཟེར་ལབ་ན་ཡུ་མོ་ལབ་ན་ཡང་ཁོ་ཡང་ཤིང་གི་རིགས་ཤིག་རེད་བ། ད་མེ་བཏང་ཡ་དེ་འདྲ་རིགས་ཤིག་རེད་བ། ད་ཡིན་ན་ཡུ་མོ་ལབ་མཁན་དེ་ཤིང་གཞན་དང་མ་འདྲ་ཁོ་དཔེ་དེ་ག་ལབ་ད་དེ་སྤུས་ཀ་དཔེ་སྐྱོ་ཡོད་རེད་བ། ཨིན་ཇི་སྐད་ནས་ཞུས་པ་ན་ཀོ་ལི་ཊི་སྐྱོ་བོ་ཞེ་པོ་ཡོད་རེད། ཁོ་མེ་བཏང་ན་མེ་ལམ་སང་ཤི་འགྲོ་མཁན། ཨ་ནི་མེ་ཚ་བོ་མི་འགྱུར་དེ་འདྲ་གི་ཤིང་ཞིག་རེད་བ། ཡ་རེད་བ། ཨ་ནི་དེ་མཉམ་དུ་ད་དེ་ཤིང་དེ་དེ་འདྲའི་ག་ལབ་ད་སྤུས་ཀ་སྐྱོ་ཡོད་མཉམ་དུ་ཤིང་དེ་མགོ་ཟེར་རྒྱུ་ཞིག་རེད་ལ། མགོ་ལབ་ན་ད་ཤིང་དེ་གི་མེ་འབར་ས་གཙོ་བོ་རེད་བ། དེ་མགོ་དེ་སྒང་ལ་ཡ་རེད་བ། ད་ང་ཚོ་སྤུ་རོ་ཞིག་ཡ་རེད་བ། དེ་ཡང་ཟེར་རྒྱུ་ཞིག་རེད་བ། དེ་འདྲ་གི་ད་ཅིག་ག་རེ་ཟེར། ཤིང་ཞིག་རེད་ལ། ད་དེ་རྡོག་རྡོག་དཔེར་བརྗོད་བྱས་ཡོད་རེད་ད། ཕ་དེ་ཙན་དན་གྱི་སྡོང་པོ་འདྲ་བོ་རེད་ལ། ད་བུ་དེ་ཡུ་མོ་དགོ་ཟེར་འདྲ་བོ་ཞིག་རེད་ལ། དེ་འདྲའི་ད་དཔེར་བརྗོད་བྱས་རེད་བ། ད་གཅིག་པ་གཅིག་རྐྱང་ད་ལྟའི་ཆར་ང་ཚོ་བོད་པ་འདི་ལ་ད་བཙན་བྱོལ་ལ་གྱར་བསྡད་མཁན་ད་མི་མང་མང་པོ་ཞིག་བསམ་བློ་བཏང་སྟངས་ནས་ལྟ་བ་ཡིན་ན་ད་དེ་འདྲའི་གནས་སྟངས་ཅིག་ངས་ཕལ་ཆེར་འདུག་བསམ་འདུག་རེད་བ། ད་སྤྱིར་བཏང་འདི་ཁོ་སྐད་ཆ་ཐད་ཀར་བཤད་ན་ཁ་ཤས་ཕོག་སྲིད་རེད་བ། ཡིན་ན་ད་ད་ལྟའི་ཆར་ཐད་ཀར་བཤད་དེ་གནད་འགག་ཆགས་ཤག་བསམ་འདུག་རེད་བ། ད་ད་ལྟའི་ཆར་གང་ལྟར་ག་རེ་ཡིན་ན་མིན་ན་གོང་ས་མཆོག་དེ་ང་ཚོ་གི་ད་སྐྱེ་བའི་ཕ་མ་མ་ཡིན་ན་ད་སྐྱེ་བའི་ཕ་མ་ཆགས་བསྡད་རེད་བ། ད་ང་ཚོ་ཕ་མ་དེ་ཙན་དན་གྱི་སྡོང་པོ་རོ་ཞིག་ཆགས་ཡོད་དེ་ད། ད་ཕྱོགས་གང་ས་ནས་བལྟས་པ་ན་ད་དེ་ང་ཚོ་མགོ་ཚོས་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆར་ང་ཚོ་ག་ལབ་ད། ད་མི་མང་མང་པོ་བྱེད་སྟངས་བསམ་བློ་བཏང་ན་ཨ་ནི་ང་ཚོ་བྱེད་སྟངས་དེ་ད་དེ་བུ་ཡུ་མོ་དགོ་ཟེར་འདྲ་བོ་ཆགས་ཤག་བསམ་འདུག་རེད་བ། ད་ཙན་དན་གྱི་སྡོང་པོ་དེ་ལ་ང་ཚོ་གི་རིན་ཐང་ཡིན་ན་རེད། ཨ་ནི་ཙན་དན་གྱི་སྡོང་པོ་དེ་ཡི་གང་ལྟར་བསགས་བཞག་ཡོད་ཀྱི་ད་རྒྱུ་ནོར་ཡིན་ན་རེད། ཨ་ནི་གང་ལྟར་དེ་འདྲ་གི་གལ་ཆེ་བའི་ད་ང་ཚོ་དེ་ག་ལབ་ད་ང་ཚོ་ཡི་ད་ཤུལ་བཞག་ཡིན་ན་དེ་འདྲ་མང་པོ་ཞིག་ད་ད་ལྟའི་ཆར་བུ་སྒོར་མོ་ཡོད་ཟེར་གི་ད་གང་ལྟར་འཕྲོ་བརླག་བཏང་ཡི་དེ་འདྲའི་གནས་སྟངས་ཤིག་ཆགས་ཀྱི་འདུག་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་ད་དེ་ང་ཚོ་ངོས་ནས་ད་གོང་ས་མཆོག་དེ་གང་འདྲ་བྱས་ནས་མགོ་ཚོས་ཀྱི་འདུག་ཨ་ནི་གོང་ས་མཆོག་ལབ་མཁན་དེ་ད་ང་ཚོ་གི་ཆོས་ལུགས་ཀྱི་དད་པ་ཙམ་ཞིག་མ་ཡིན་པ་དེ་ལས་བརྒལ་བྱས་ད་ང་ཚོ་ཡི་ག་ལབ་ད་མགོ་ཚོས་ཡིན་ན་རེད། ཨ་ནི་དེ་བསམ་བློ་ངོས་ནས་དེ་རྒྱ་ཆེ་རུ་བཏང་ཡ་དེ་གནད་འགག་དཔེ་ཤུགས་ཆེ་བོ་ཆགས་ཤག་བསམ་འདུག་རེད་བ། ད་དེ་གང་འདྲ་རེད་ཟེར་ན། ད་ང་ཚོ་1959ལ་ང་ཚོ་འདི་ལ་བཙན་བྱོལ་ལ་གྱར་ནས་ད་དེ་འདྲའི་གནས་སྟངས་དཔེ་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་རེད་བ། ད་ཡིན་ན་གནས་སྟངས་སྐྱོ་བོ་དེ་འདྲ་ཞིག་ཆགས་ཀྱི་ཡོད་པ་ཡིན་ན་གང་ལྟར་གོང་ས་མཆོག་རང་གི་བཀའ་དྲིན་དང་གོང་ས་མཆོག་རང་གི་ད་གང་ལྟར་དགོངས་གཞིའི་འོག་ནས་ད་ད་ལྟའི་ཆར་ང་ཚོ་ཁྲག་ཁྲག་ཅིག་ད་ང་ཚོ་རྦད་དེ་བཙན་བྱོལ་ནང་ལ་གཞུང་བཙུགས་པའི་རྦད་དེ་མིའི་རིགས་ཀྱི་ལོ་རྒྱུས་ནང་ལ་བྱུང་མྱོང་མེད་པའི་དེ་འདྲ་གི་གང་ལྟར་ཅིག་ད་ང་ཚོ་ད་ལྟའི་ཆར་ལ་ཡར་རེད་བ། ད་དེ་ང་ཚོ་པཱ་ལགས་འདྲ་བོ་ཆ་བཞག་ན་པཱ་ལགས་དང་སྤུ་གུ་དང་པོ་ད་ག་ལ་ད་ཁྱིམ་ཚང་བཟོ་ཡི་སྐབས་སུ་དེ་འདྲའི་ཆ་རྐྱེན་སྐྱོ་བོ་ཡོད་པ་ཡིན་ན་ད་པཱ་ལགས་ཀྱིས་དཀའ་ལས་བརྒྱབ་བྱས་ད་ལྟའི་ཆར་ལ་གང་ལྟར་རྒྱུ་ནོར་ཡིན་ན་རེད། ད་གང་ཅིའི་ཐད་ནས་ད་ངོམས་སུ་ཆོག་པ་ཅིག་ཡར་རེད་བ། ད་ཡིན་ན་ད་ལྟའི་ཆར་ལ་ད་གང་ལྟར་པཱ་ལགས་ད་དགུང་ལོ་བགྲེས་པོ་ཆགས་འགྲོ་ཡ་རེད་བ། ད་ང་ཚོ་སྐད་ཆ་རྡོག་རྡོག་བཤད་ཡ་ན་རེད་བ། ད་དགུང་ལོ་བགྲེས་པོ་ཆགས་ཡི་སྐབས་སུ་ད་དེ་ཤུལ་འཛིན་མཁན་དེ་བུ་ཆགས་བསྡད་རེད་བ། ད་བུ་ཡིན་ན་རེད། བུ་མོ་ཡིན་ན་དེ་ཆགས་བསྡད་རེད་བ། ད་ཡིན་ན་བུ་དང་བུ་མོ་ལ་དེ་པཱ་ལགས་ནང་ལྟར་གྱི་ཤུལ་འཛིན་མཁན་དེ་ནུས་པ་དེ་མེད་པ་ཡིན་ན་ཨ་ནི་པཱ་ལགས་ཀྱིས་བསགས་བཞག་རྒྱུ་རྒྱུ་ནོར་ཡིན་ན་རེད། ཨ་ནི་གང་ལྟར་དེ་འདྲས་ཀྱི་ད་ཅིག་ག་ལ་རོ་ད་གལ་ཆེ་ཤུལ་བཞག་དེ་ཕལ་ཆེར་གཏོར་བརླག་འགྲོ་མ་སྲིད་པ་གལ་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ཡིན་གཅིག་མཁན་གཅིག་ད་ད་ལྟའི་ཆར་གོང་ས་མཆོག་གི་དགོངས་གཞི་ལ་སློབ་སྦྱོང་བྱས། ཨ་ནི་གོང་ས་མཆོག་ག་རེ་གསུང་གི་འདུག་འོ་དེ་ཚོ་ང་ཚོ་ཡིན་གཅིག་མཁན་གཅིག་ད་ཉན་བྱས་པ་དེ་གཏིང་རིང་པོ་ང་ཚོ་དེ་ག་སློབ་སྦྱོང་བྱས་ད་ང་ཚོ་ཅིག་བྱས་ད་གནད་འགག་ཅིག་ཆགས་ཤག་བསམ་འདུག་རེད་བ། ད་འདི་གང་འདྲ་རེད་ལབ་ན། ད་ད་ལྟའི་ཆར་ཅིག་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་གོང་ས་མཆོག་ལ་དད་པ་དང་གོང་ས་མཆོག་ལ་གང་ལྟར་བརྩི་བཀུར་ལབ་མཁན་དེ་ད་རྦད་དེ་ག་ལ་རེད། ད་བཤད་ནས་བཤད་མ་ཐུབ་པ་དེ་འདྲ་ཆགས་བསྡད་རེད་པས། ཚང་མ་ཧང་སང་དད་པ་ཡོད་རེད་བ། ད་ཡིན་ནའང་དེ་དད་པ་དེ་མང་པོ་ཞིག་ད་དེ་ལ་གཞི་བཞག་ས་དེ་ཆོས་ལུགས་དང་དེ་འདྲ་གི་ཤུགས་རྐྱེན་མང་པོ་ཞིག་ལ་དེ་འདྲ་དད་པ་དང་དེ་ཕྱོགས་གཅིག་ནས་ད་ང་ཚོ་ཡི་གང་ལྟར་མགོ་ཚོས་ཡོད་རེད། གོང་ས་མཆོག་ང་ཚོ་ལ་ག་ཚོད་ཡི་བཀའ་དྲིན་ཡིན་པ། ད་ང་ཚོ་གི་པཱ་ལགས་འདྲ་བོ་ཞིག་ཡིན་པ་ང་ཚོ་ཡི་ད་མགོ་ཚོས་ཡོད་རེད་བ། ད་ཡིན་ན་གལ་ཆེ་ཤོས་ནང་ཆེ་ཤོས་དེ་ང་ཚོ་ག་རེ་མགོ་ཚོས་འདུག་ལབ་ན། གོང་ས་མཆོག་གི་ཐུགས་དགོངས་དེ་ཅིག་མགོ་ཚོས་འདུག་རེད་བ། ད་ཐུགས་དགོངས་ལབ་ན་གོང་ས་མཆོག་ཆབ་སྲིད་སྒང་ལ་ཐུགས་དགོངས་ག་འདྲ་ཡོད་རེད་བ། ཨ་ནི་གོང་ས་མཆོག་གི་ཆབ་སྲིད་ཀྱི་ཐུགས་དགོངས་དེ་མགོ་ཚོས་ལ་ད་ང་ཚོ་སྤྱིར་བཏང་ནས་ཆབ་སྲིད་ག་རེ་ག་འདྲ་འགྲོ་ཡི་རེད། ཕྱི་རྒྱལ་ཁབ་ཆབ་སྲིད་ག་རེ་བརྩི་ཡི་རེད། དེ་ཚོ་ང་ཚོ་ཡིན་གཅིག་མཁན་གཅིག་སྦྱང་དགོས་འདུག་བ། དེ་ཚོ་སྦྱང་ང་ན་ཨ་ནི་གཞི་ནས་གོང་ས་མཆོག་གིས་བསྟན་བཞག་རྒྱུ་ལམ་པ་དེ་ཚོ་ད་མ་འོངས་ལུང་བསྟན་འདྲ་བོ་ཅིག་ཆགས་ཀྱི་ཡོད་བ། དེ་ང་ཚོ་གཞི་ནས་ད་ངེས་ཤེས་རྙེད་ཀྱི་རེད་བ། ང་ཚོ་ནང་ཆོས་ནང་ལ་བཤད་བཞག་ན་དད་པ་གཉིས་ཡོད་བ། དད་པ་ག་རེ་ཟེར་དེ། རིགས་པའི་དད་པ། ག་རེ་ད། དབང་རྟུལ་དད་པའི་རྗེས་འབྲང་དང་། ད་ལྟ་གཅིག་ག་རེ་ད་དེ་གི་དབང་རྟུལ་དད་པའི་རྗེས་འབྲང་དང་གཅིག་ད་རིགས་པའི་དད་པའི་རྗེས་འབྲང་འདྲ་ཅིག་རེད་བ། གཅིག་ག་རེ་ཟེར་ན། ད་དད་པ་དེ་འདི་ག་ལ་གཞི་གས་བཞག་ཡ་མེད་རྒྱུ་ཅིག་རེད་བ། གཅིག་དད་པ་དངོས་ཡོད་གནས་ཚུལ་མཐོང་ཅིག་དད་པ་བྱེད་རེད་བ། དེ་འདྲ་དབྱེ་བ་ཕྱེ་ཐུབ་ཀྱི་འདུག་ཕྱེ་ཐུབ་ཀྱི་རེད་བསམ་འདུག་རེད་བ། ང་ཚོ་དངོས་གནས་ཀྱི་ད་ཕྱིའི་རྒྱལ་ཁབ་སློབ་སྦྱོང་མང་པོ་བྱས་ནས་སླེབས་པ་ན་ཨ་ནི་གཞི་ནས་ང་ཚོ་ཡི་གོང་ས་མཆོག་གིས་བསྟན་བཞག་རྒྱུ་གི་ད་ལམ་པ་དེ་ཚོ་དངོས་གནས་ཧང་སང་ཡི་མ་འོངས་ལུང་བསྟན་ན་དེ་རྦད་དེ་ད་རྦད་དེ་མི་རབས་ནས་མི་རབས་བར་དུ་ང་ཚོ་ལ་ཕན་ཐོགས་ཡ་ཡོད་རྒྱུ་ཅིག་དེ་འདྲ་གི་ད་ལམ་ཁ་ཅིག་ཡིན་པ་ང་ཚོ་མགོ་ཚོས་ཀྱི་རེད་བསམ་འདུག་རེད་བ། དེ་གཅིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར། གོང་ས་མཆོག་ལབ་མཁན་དེ་ད་ཁ་ལོ་ད་ང་ཚོ་འགྲོ་བ་མིའི་ལོ་རྒྱུས་ནང་བཤད་བཤད་ན་རྦད་དེ་དུས་རབས་མང་པོ་ཞིག་ལ་ཐེངས་མ་གཅིག་ཙམ་གཉིས་ཙམ་མ་གཏོགས་རྦད་དེ་མུ་མཐུད་སླེབས་མ་ཐུབ་པའི་དེ་འདྲ་ཆགས་བསྡད་རེད་བ། ད་དེ་ང་ཡིས་བཤད་རྒྱུ་དེ་འདྲ་གལ་མ་རེད་བ། ཕྱིའི་རྒྱལ་ཁབ་ཀྱི་མཁས་དབང་དེ་ལ་བཤད་ཀྱི་ཡོད་ད། གོང་ས་མཆོག་ལབ་མཁན་དེ་ཚོ་རྦད་དེ་སེན་ཅུ་རི་ནང་ལ་ཐེངས་མ་གཅིག་གཉིས་ཙམ་མ་གཏོགས་དེ་འདྲ་མ་གཏོགས་ལམ་རྦད་དེ་མང་པོ་དེ་འདྲ་ཕེབས་མ་ཐུབ་པའི་གནས་སྐབས་དེ་འདྲ་ཡར་ལ་རེད་བ། དཔེར་ན་ཆ་རྒྱ་གར་ནང་ལ་གྷན་དྷི། གྷན་དྷི་ལབ་མཁན་དེ་ཚོ་རྦད་ཐེངས་མ་གཅིག་མ་གཏོགས་རྦད་མུ་མཐུད་ཕེབས་ཐུབ་ཡ་དེ་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་གོང་ས་མཆོག་ཡིན་ན་རྦད་དེ་དུས་རབས་མང་པོ་དང་དེ་འདྲ་རྗེས་ལ་རྦད་དེ་གཅིག་ཐེངས་མ་གཅིག་གཉིས་དེ་འདྲ་ཕེབས་ཡ་དེ་འདྲ་མ་གཏོགས་རྦད་དེ་ད་ལྟ་ལས་དེ་འདྲ་གི་ཁ་ལ་མཛད་འཕྲིན་རྒྱས་པོ་དེ་འདྲ་ཕེབས་ཐུབ་ཡ་དེ་འདྲ་ཁག་པོ་ཆགས་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་དེ་ལ་དེ་འདྲ་གི་ད་མཛད་འཕྲིན་རྒྱས་པོ་རེད། དེ་འདྲ་གི་གང་ལྟར་ཐུགས་དགོངས་ཡོད་རྒྱུ་ཞིག་ད་གོང་ས་མཆོག་ཕེབས་དུས་ཚོད་དེ་ད་ང་ཚོ་ལ་དེ་ལ་ཏག་ཏག་འཁེལ་དེ་རེད་བ། ད་དེ་ང་ཚོ་ཡི་མགོ་ཚོས་པ་བྱས་བྱས་ཨ་ནི་ང་ཚོ་ངོས་ནས་ད་ག་རེ་བྱེད་དགོས་འདུག་ལབ་ནས་ཧང་སང་གནད་འགག་ཆགས་ཤག་བསམ་འདུག་རེད་བ། དེ་མ་གཏོགས་སྤྱིར་བཏང་ནས་ང་ཚོ་ཡི་ག་ལ་ད་གོང་ས་མཆོག་ལ་དད་པ་དེ་ནམ་རྒྱུན་དུ་འགྲོ་ཡ་གི་དད་པ་དེ་གཅིག་པོ་ནས་ཡོང་བ་ཡིན་ན། ཨ་ནི་མཚམས་མཚམས་ཡང་དཀའ་ངལ་དེ་འདྲ་འཕྲད་དང་མཚམས་མཚམས་ག་རེ་ཡིན་ན་ཡང་མི་བསམ་བློ་འགྱུར་བ་ལབ་མཁན་དེ་འདྲ་མཚམས་མཚམས་སླེབས་མ་སྲིད་པ་དེ་གལ་མ་རེད་རེད་བ། ང་ཚོ་སྤྱི་ཚོགས་ནང་ལ་དེ་མི་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ང་ཚོ་མགོ་ཚོས་རེད་བ། ད་དངོས་གནས་ཚུལ་ཁོ་རང་ང་ཚོ་ཡི་ག་ལ་ད་དེ་བརྟག་དཔྱད་བྱས་ཨ་ནི་རྦད་དེ་དེ་དངོས་གནས་ཚུལ་ཚང་མ་མཐོང་རྗེས་ཨ་ནི་དད་པ་ཅིག་སླེབས་པ་ཡིན་ན། ཨ་ནི་དངོས་གནས་ཁོ་རང་གི་ད་ག་ལ་རུ་ད་དེ་འགྱུར་བ་མེད་རྒྱུ་དེ་འདྲ་དད་པ་ཅིག་ཕལ་ཆེར་སླེབས་ཡར་ཟིན་འདུག་བ། དཔེར་ན་ཆ་བཞག་ན་ག་རེ་ཟེར་འདུག་དེ་ད་ཆབ་སྲིད་སྒང་ལ་ཆ་བཞག་ན་རོ། གོང་ས་མཆོག་འདྲ་བོ་བྱས་ན། ད་དྲང་པོ་བཤད་ན་ང་འདྲ་བོ་བྱས་ན་ད་ལྟ་བོད་པ་སྤྱི་ཚོགས་ནང་ལ་ཆབ་སྲིད་མཁས་ཤོས་དང་ཆབ་སྲིད་མཁས་དབང་ཡིན་ན་མིན་ན་ད་གོང་ས་མཆོག་རེད་བསམ་འདུག་རོ། ད་ང་ཡི་བསམ་བློ་རེད་ད་འདི་རོ། འདི་གང་འདྲ་ཟེར་རེད་ལབ་ན། 1950་ཟེར་ནས་ད་ད་ལྟ་2021བར་དུ་གོང་ས་མཆོག་གི་ཆབ་སྲིད་གནས་སྟངས་ཚང་མ་ཐོག་ནས་སླེབས་རེད་བ། ཨ་ནི་གལ་ཆེ་ཤོས་དེའི་སྐབས་སུ་ད་དེ་འཛམ་གླིང་གི་ལོ་རྒྱུས་ནང་ལ་ཡོད་རྒྱུ་གི་མའོ་ཙེ་ཏུང་དང་གོང་ས་མཆོག་གི་མཇལ་འཕྲད་ཞིག་ཡོད་རེད། ཨ་ནི་རྒྱ་གར་གྱི་ནེ་རུ་དེ་ཚོ་མཉམ་དུ་མཇལ་འཕྲད་མང་པོ་ཞིག་སླེབས་རེད་བ། ཨ་ནི་ཨ་རི་གི་སྲིད་འཛིན་མང་པོ་ཞིག་མཉམ་དུ་གོང་ས་མཆོག་ཐུག་འཕྲད་ཡིན་ན་དེ་འདྲ་མང་པོ་ཞིག་སླེབས་རེད་བ། ཨ་ནི་དེ་ཚོ་ཚང་མ་མཐོང་ནས་ད་དེ་འདྲ་གི་སྡོམ་བརྒྱབ་ནས་སླེབས་རེད་བ་གོང་ས་མཆོག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་སྡོམ་བརྒྱབ་བྱས་སླེབས་ཐུབ་མཁན་གྱི་གང་ལྟར་འགོ་ཁྲིད་ཡིན་ན་དེ་འདྲ་ཞིག་བསྟན་བཞག་རྒྱུ་ལམ་པ་དེ་ཏན་ཏན་ནོར་བ་ཞིག་རྩ་བ་ཉིད་ནས་ཡོད་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་དེའི་སྒང་ལ་ད་སློབ་སྦྱོང་བྱས། ཨ་ནི་དེའི་སྒང་ལ་དཔེ་འདི་བརྟག་དཔྱད་བྱས་ནས་སླེབས་པ་ན་ཨ་ནི་གཞི་ནས་ད་དད་པ་འདི་སླེབས་ཀྱི། ཨོ་ད་དངོས་གནས་དཔེ་འདི་ག་ལབ་རེད། ད་དེ་ད་གོང་ས་མཆོག་སངས་རྒྱས་ཡིན་ནའང་མ་ཡིན་ནའང་གང་ལྟར་དེ་འདྲ་བསྟན་བཞག་རྒྱུ་དེ་དངོས་གནས་མ་འོངས་ལུང་བསྟན་རེད་ཤག་ལབ་མཁན་དེ་འདྲ་ད་ངེས་ཤེས་ཤིག་རྙེད་ཡོང་གི་རེད་བ། ཨོ་དེ་རྙེད་སྐབས་སུ་ཨ་ནི་གཞི་ནས་ལམ་པ་ཡིན་ན་རེད་འགྲོ་སྟངས་ནོར་གྱི་མ་རེད་ད་ང་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སང་ཉིན་དུས་ཆེན་དེ་དང་འབྲེལ་བྱས་ང་ཚོ་ངོས་ནས་ད་བསམ་བློ་གསར་བ་ག་རེ་དགོས་འདུག་ཨ་ནི་ད་མིག་རྒྱང་ཆེ་རུ་བཏང་ཡ་ལ་ག་རེ་བྱེད་དགོས་འདུག་ལབ་མཁན་དེ་གནད་འགག་ཞེ་པོ་ཆགས་ཤག་བསམ་འདུག་རེད་བ། ད་ལྟའི་ཆ་ལ་རེད་བ། གཞན་མ་དེ་མ་ཡིན་པ་ད་ལྟའི་ཆ་ལ་ང་ཚོ་ད་ཏིག་ཆབ་སྲིད་འདྲ་བོ་དང་ཨ་ནི་དེ་འདྲའི་སྒང་ལ་ཏིག་དབྱིངས་སླེབས། དེའི་སྒང་ལ་དེ་འདྲ་གཞི་ནས་གོམ་པ་སྤོ་ཡ་དེ་འདྲའི་གནད་འགག་ཅིག་སླེབས་ཡོད་སྐབས་སུ་ཨ་ནི། མི་མང་ལ་སློབ་སྦྱོང་མེད། ཨ་ནི་འགོ་ཁྲིད་དེ་འདྲ་གསུང་རྒྱུ་ཉན་གྱི་མེད་པ་ན་ཨ་ནི་མཐའ་མ་མྱ་ངན་དེ་མི་མང་ཆགས་ཡ་ཉེན་ཁ་ཡོད་རེད་བ། དཔེར་ན་ཁ་ཆེ་ལུང་པ་མང་པོ་ཅིག་ལ་དམངས་གཙོ་དར་གྱི་ཡོད་རེད། ད་དམངས་གཙོ་དར་བའི་སྐབས་སུ་མི་མང་ལ་སློབ་སྦྱོང་མེད་པ་སོང་ཙང་ཨ་ནི་མཐའ་མ་དམངས་གཙོ་དེ་དེ་ཆགས་ཚར། ད་ཁ་ལ་ད་དེ་ལམ་ལྷོང་ཡོང་གི་ཡོད་མ་རེད་བ། ཨ་ནི་མཐའ་མ་དེ་ལ་ཨིན་ཇི་སྐད་ནས་ཤོད་ན་ཕ་ལོབ་ཆགས་འགྲོ་རེད་དམངས་གཙོ་རེད་བ། དཔེར་ན་ད་ལྟ་ང་ཚོ་ད་ལྟ་ཁ་ཆེ་ལུང་པ་དེ་ལྟ་ན་ཁ་ཆེ་ལུང་པ་ནང་ན་དེ་ཨ་རབ་སིབ་ལིང་ལབ་མཁན་དེ་འདྲ་གི་ད་གསར་བརྗེ་ཞིག་སླེབས། ཨ་རབ་སིབ་ལིང་ལ་རི་ཝོ་ལུ་ཤན་ཞིག་སླེབས་རེད་བ། དེའི་སྐབས་སུ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་གི་ད་ལྟ་དེ་ག་རེ་ཟེར་དེ། སྲིད་དབང་སྒེར་གཅོད་རིང་ལུགས་པ་དེ་འདྲ་མང་པོ་ཞིག་ད་མི་མང་གིས་ད་མགོ་རྟིང་སློག་ཡ་དེ་འདྲ་བྱུང་རེད་བ། ད་ཡི་དེའི་ནང་ནས་ད་དཔེར་ན་ཆ་བཞག་ན་ཏུ་ནི་ཤི་ཡ་རེད། ལི་བི་ཡ་རེད། ཨ་ནི་ཨི་རག་རེད། ཨ་ནི་སི་རི་ཡ་རེད། ཡེ་མེན་དེ་ཚོ་མང་པོ་ནང་དེ་སླེབས་རེད། ཨེ་ཇིབ་དེ་ཚོ་ནང་ལ་དེ་ཁ་ལ་དེ་གསར་བརྗེ་དེ་སླེབས་རེད་བ། ཡིན་ན་དེའི་ནང་ནས་ཁ་ལ་ལེགས་གྲུབ་ཆེ་ཤོས་འདྲ་བོ་དང་ཡག་ཤོས་དེ་ཏུ་ནི་ཤི་ཡ་ཨ་ནི་གཅིག་པོ་རྒྱལ་ཁབ་གཅིག་ནང་ལ་མ་གཏོགས་གཞན་རྒྱལ་ཁབ་ཚང་མ་དེ་བྱུང་ཡོད་མ་རེད། ག་རེ་འབྲས་བུ་གས་ཐོན་ཡོད་མ་རེད། དེ་ལས་ད་དུང་སྡུག་རུ་འགྲོ་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་ཏུ་ནི་ཤི་ཡ་ནང་ལ་དེ་ནས་མི་དེ་ཚོ་སློབ་སྦྱོང་ཡོད་རེད་ཟེར་ན། ལྟ་ན་ཌོ་ཀུ་མེན་ཊི་དེ་ཚོ་ན་ཚང་མ་མཐོང་གི་རེད་བ། ཁོང་ཚོ་སློབ་སྦྱོང་ཡོད་སོང་ཙང་ཨ་ནི་བསམ་བློ་ག་རེ་བཏང་འདུག་དེའི་ཆ་ནས་གང་ལྟར་ཁོ་ཚོ་ད་ད་ལྟའི་ཆ་ལ་ཡར་རྒྱས་ཆེ་ཤོས་བྱུང་བ་རེད། ད་དེ་ད་ལྟ་གསར་བརྗེ་དེ་བརྒྱུད་བྱས་རེད་བ། གཞན་མ་ཚང་མ་དེ་ཆགས་རེད་ད། འབྲས་བུ་མེད་སྐྱོ་ར་ཆགས་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆར་ང་ཚོ་བོད་པ་ཡིན་ན་ད་ཆབ་སྲིད་སྒང་ལ་ཅིག་དོ་སྣང་སླེབས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་སྒང་ཅིག་བྱེད་དགོས་ལབ་མཁན་དེ་འདྲའི་བསམ་བློ་ཤུགས་ཆེ་བོ་སླེབས་ཀྱི་ཡོད་རེད་བ། ཡིན་ན་བསམ་བློ་དེ་ལ་ཁ་ལོ་ད་ལམ་སྟོན་བྱེད་མཁན་ཡག་པོ་ཅིག་མེད་པ་ན་ཨ་ནི་མཐའ་མ་དེ་ལ་ཉམས་ཁ་ལོ་ད། ད་ང་ཚོ་ཁ་ལོ་ད་དེ་འཐོར་ཞིག་འགྲོ་ཡི་ཉེན་ཁ་ཤུགས་ཆེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ང་ཚོ་ལམ་སྟོན་བྱེད་མཁན་ན་རེད། ང་ཚོ་ལ་ད་ཁ་ཕྱོགས་སྟོན་མཁན་གྱི་དེ་འདྲ་གི་ད་འགོ་ཁྲིད་རྩ་ཆེ་བ་གོང་ས་མཆོག་ད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ང་ཚོ་བསམ་བློ་བཏང་མཁན་དེ་དཔེ་གནད་འགག་ཆགས་བཞིན་འདུག་རེད་བ། ད་ད་ལྟའི་ཆ་ལ་གོང་ས་མཆོག་གི་ཆབ་སྲིད་སྒང་ལ་དེ་འདྲ་གི་དཔེ་དེ་བཀའ་སློབ་གནང་ཡ་དེ་འདྲ་ཅིག་ད་མང་པོ་ཞིག་དམིགས་སུ་བཀར་ནས་མེད་པ་ཡིན་ན། ད་གང་ལྟར་སྔོན་མ་ད་ལྟ་དུས་རབས་19་རེད་20་རེད། ད་དེ་རིང་ནང་ལ་གོང་ས་མཆོག་གསུངས་བཞག་རྒྱུ་མང་པོ་འདུག་བ། དེ་ཚོ་ང་ཚོ་ཉན་བྱས་དེ་ཚོ་སྒང་ལ་ང་ཚོ་སློབ་སྦྱོང་བྱས་ནས་ཡོང་བ་དེ་གནད་འགག་ཞེ་པོ་ཆགས་ཤག་བསམ་འདུག་རེད་བ། འོ་གཞན་མ་ད་ང་ཚོ་དཔེ་དེ་འོ་ད་ཆབ་སྲིད་ལ་དབྱིངས་ཞེ་པོ་ཡོད་རེད། ད་ཆབ་སྲིད་ཅིག་བྱེད་དགོས་རེད་ལབ་མཁན་དཔེ་དེ་ཅིག་ཁུར་ནས་དགོས་བྱས་ན་མཐའ་མ་གའི་འབྲས་བུ་གའི་ཐོན་ཡ་གི་མ་རེད་བསམ་འདུག་རེད་བ། ཁོ་ཆབ་སྲིད་ལབ་མཁན་དེ་ལ་བསམ་བློ་བཏང་སླེབས་པ་ཡིན་ན་རྒྱ་གར་རེད། ཨ་རི་རེད། ཁོ་དམངས་གཙོ་རྒྱལ་ཁབ་མང་པོ་ནང་ལ་དེ་ཡོང་གི་ཡོད་རེད། ད་ལྟ་ང་ཚོ་ལ་བྱེད་སྟངས་དེ་རེད་བ། ཡིན་ན་ཡང་དེ་ས་ཆ་ས་ཆ་དང་མི་མི་ལ་སྤེལ་བའི་ཨ་ནི་འགྲོ་དགོས་ཡ་ཞིག་མེད་དོ། ཚང་མ་གཅིག་པ་གཅིག་རྐྱང་འགྲོ་ཐུབ་ཡ་དེ་གལ་མ་རེད། ཚང་མ་གཅིག་པ་གཅིག་རྐྱང་འགྲོ་བ་ན་ཁ་སང་ངས་མ་ངས་ད་ལྟ་དེ་བརྙན་ཐུང་ནང་ལ་བཤད་པ་ནང་ལྟར་གྱི་སྟག་མཆོང་ས་ལ་ཝ་མཆོང་ན་ཝ་སྐྱེས་པ་ཆགས་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ང་ཚོས་ད་བསམ་བློ་བཏང་ཡ་གནད་འགག་ཅིག་ཆགས་ཤག་བསམ་དེ་གཅིག་རེད་བ། ཨ་ནི་ད་མཐའ་མ་དེ་ང་ག་རེ་བཤད་སྙིང་བྲོ་སོང་ལབ་ན། ད་ད་ལྟའི་ཆར་བོད་པ་གི་དཀའ་ངལ་སེལ་ལབ་མཁན་འདི། མི་གཞན་མ་ཞིག་དང་ཕྱིའི་རྒྱལ་ཁབ་གཞན་མ་ཞིག་སླེབས་ནས་སེལ་ཐུབ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ད་དེ་ཨ་རི་གིས་བོད་པར་རོགས་པ་བྱས་ཡིན་ན་རེད། རྒྱ་གར་གྱིས་བོད་པར་རོགས་པ་བྱས་ཡིན་ན་རེད། ཨ་ནི་ཡུ་རོབ་རྒྱལ་ཁབ་ཡིན་ན་རེད། ཨ་ནི་རྒྱལ་ཁབ་ད་གང་ལྟར་སྟོབས་ཆེན་རྒྱལ་ཁབ་སུ་སླེབས་བྱས་བོད་པ་གི་སྒང་ལ་སྐད་ཆ་བཤད་ནས་བོད་པ་གནས་སྟངས་སེལ་ཐུབ་པ་ལབ་མཁན་དེ་ད་ཧང་སང་གི་ཁག་པོ་དང་སྐྱེན་པོ་ཞེ་པོ་ཆགས་ད་ལྟའི་ཆ་ལ་རེད་བ། ད་དེ་ལྟ་དང་འཛམ་གླིང་ཆབ་སྲིད་ག་འདྲ་འགྲོ་ཡི་རེད། ག་འདྲ་རྩིས་ཡི་ལབ་མཁན་དེ་ལྟ་ན་ཨ་ནི་གཞི་ནས་འགོ་ཚུགས་ཡི་རེད་བ། ད་ད་ལྟའི་ཆར་ང་ཚོ་བོད་པ་རང་ངོས་ནས་དཀའ་ལས་བརྒྱབ་བྱས་བོད་པ་རང་ངོས་ནས་ཅིག་བྱས་ནས་སེལ་ཐུབ་ཡ་མི་འདུག་ཕྱིའི་རྒྱལ་ཁབ་གཅིག་པོ་སྒུག་བསྡད་ནས་སེལ་ཐུབ་དེ་རྩ་བ་ཉིད་ནས་ཡོད་མ་རེད་བ། སྤྱིར་བཏང་ཆབ་སྲིད་ལབ་མཁན་གྱི་འགྲོ་སྟངས་ཁོ་རང་ད་ག་རང་དེ་ལ་ཁྱེད་ང་ཚོ་དེ་བཀའ་བློན་དེ་འདྲས་གང་ཡང་མ་འགྲོ་སྟངས་ད་ག་རང་རེད། ཨ་རི་ཡིན་ན་ཨ་རི་ཁོ་རང་གི་ཁེ་བཟང་ཆེད་དུ་བྱེད་རེད། རྒྱ་གར་ཡིན་རྒྱ་གར་ཁོ་རང་གི་ཁེ་བཟང་གི་ཆེད་དུ་བྱེད་ཀྱི་རེད་བ། ཡུ་རོབ་ཡིན་ན་ད་ག་རང་ཆགས་བསྡད་རེད་བ། སྤྱིར་བཏང་ཁོ་ཚོ་ངོས་ནས་འགྲོ་བ་མིའི་ཐོབ་ཐང་ལ་ཐུག་ལ་སྐད་ཆ་མང་པོ་བཤད་རེད་བ། ཡིན་ན་སོ་སོ་གི་གནད་འགག་ལ་སླེབས་སྐབས་སུ་ཨ་ནི་འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་སྒོ་བརྒྱབ་བཞག་ཡོད་རེད་ད། ད་དེ་དག་ངས་བཤད་རྒྱུ། རྫུན་མ་ཡིན་དང་བདེན་པ་ཡིན་དང་ལྟ་དང་ནམ་རྒྱུན་དུ་ཨ་རི་གིས་ག་འདྲ་ཆབ་སྲིད་བརྩི་ཡི་འདུག་འོ་དེ་ཚོ་ལྟ་ན་ཨ་ནི་གཞི་ནས་མགོ་ཚོས་ཀྱི་རེད། རྒྱ་གར་ག་འདྲ་བྱེད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་རང་ངོས་ནས་གསལ་ལ་ང་ཚོ་རང་ལ་མི་སློབ་སྦྱོང་དགོས་རེད། སློབ་སྦྱོང་ཡོད་ནང་ལྟར་གྱི་ང་ཚོ་ལ་འགོ་ཁྲིད་ཚད་དང་ལྡན་པ་མེད་པ་ཡིན་ན་ཨ་ནི་ཁ་ཕྱོགས་ནོར་གྱི་རེད། ད་འགོ་ཁྲིད་ཚད་དང་ལྡན་པ་དེ་ད་ལྟ་ཡག་རེད་ང་ཚོ་ལ། འོ་དེ་འདྲ་སོང་ཙང་དེ་ང་ཚོ་ཡི་མགོ་ཚོས་པ་བྱས་བྱས་འགྲོ་ཡ་དེ་གནད་འགག་རེད་བསམ་གྱི་རེད་བ། ཨ་ནི་གཞི་ནས་མ་འོངས་པ་ངེས་གཏན་རྒྱལ་ཁབ་ལབ་མཁན་དེ་ཆགས་ཡི་ད་དེ་གོ་ད་དེ་ཡག་རེད། ཁ་ལ་གོ་སྐབས་ཡག་རེད་བ། ད་ཡིན་ན་ད་ལྟའི་ཆར་ང་ཚོ་བོད་པ་མང་པོ་ཞིག་བསམ་བློ་བཏང་སྟངས་དང་ད་བསམ་བློ་གི་རྒྱ་ཆེ་ཆུང་ལྟ་བ་ཡིན་ན་ད་མ་འོངས་པ་ང་ཚོ་ངེས་གཏན་རྒྱལ་ཁབ་ལབ་མཁན་དེ་ད་ཏོག་ཙམ་ཁག་པོ་ཆགས་མེད་ན་བསམ་གྱི་རེད་བ། ད་དེ་འདྲ་ཆགས་ཡ་ད་ཕལ་ཆེར་ཏོག་ཙམ་ཁག་པོ་ར་ཡིན་འགྲོ་བསམ་གྱི་རེད་བ། ད་སྤྱིར་བཏང་ང་ཚོ་ད་ནམ་རྒྱུན་དུ་དེང་སང་མཐོང་གི་འདུག་དཔེ་དེ་བསམ་བློ་དཔེ་རྒྱ་ཆུང་ཆུང་རེད་འདུག་དཔེ་དེ། དཔེར་བརྗོད་བཞག་ན་ཆོལ་ཁ་དང་དེ་འདྲའི་སྒང་ལ་སླེབས་པ་ན་དཔེ་དེ་ཞེ་པོ་དེ་འདུག་བ། ག་ལ་རེད་ད་དེ། ཚོར་བ་ཤུགས་ཆེ་ཞེ་པོ་འདུག་བ་ད། རེད་བ། ད་དེ་ཚོ་དྲང་པོ་བཤད་ན་ཕུགས་རྒྱང་རིང་པོ་བསམ་བློ་མ་བཏང་ཨ་ནི་ཁོ་གནས་སྐབས་གནས་སྐབས་བསམ་བློ་བཏང་སླེབས་ཡོད་རེད་བ། ཨ་ནི་གནས་སྐབས་གནས་སྐབས་བསམ་བློ་བཏང་ཡོང་ན་ཨ་ནི་ག་རེ་ཞིག་འབྲས་བུ་ག་རེ་ཐོན་གྱི་ཡོད་མེད་དེ་ནི་ད་མགོ་ད་ཚོས་ཀྱི་རེད། ཡིན་ན་ཡང་ཨིན་ཇི་སྐད་ནས་བཤད་ན་ཨིག་ནོ་རན་སི་ལབ་མཁན་དེ་ད་ང་ཚོ་དེ་ཤུགས་ཆེ་དྲགས་བྱས་ནས་ཡ་མེད་བཏང་གི་ཡོད་རེད་བ། གཞན་པ་ང་ཚོ་ཆོལ་ཁ་ཅིག་བརྩིས་རྗེས་ཁའི་འབྲས་བུ་ཞིག་དེ་ཡོད་རེད། ཨ་ནི་ང་ཚོ་ཆོལ་ཁ་ཅིག་གིས་ཟིན་བསྡད་རོགས་དང་ཆོལ་ཁ་ཅིག་ཅིག་བྱས་པ་དེ་ན་ཅིག་གལ་ཐེན་ཟིན་མི་འདུག་བ། དེ་ཚོ་ད་དྲང་ཨིན་ཇི་སྐད་ནས་བཤད་ན་ལོ་ཇིག་རེད་བ། ད་ལོ་ཇིག་དེ་ཡང་ཁས་ལེན་མི་ལེན་དེ་ཁོ་ལོགས་ཀ་རེད་བ། རྒྱལ་ཁབ་ཆུང་ཆུང་ནེ་པཱལ་འདྲ་བོ་དེ་ཚོ་དང་ཁྱད་ལྟ་སོ་ཞེ་དྲག་མི་འདུག་བ། དེང་སང་དྲང་པོ་བཤད་ན་ད་དེ་ཚོ་ད་མགོ་ཚོས་རོགས་ག་ཚོད་སྐྱོ་བོ་ཡིན་མེད་དེ་ཚོ། ཨ་ནི་ང་ཚོ་ཡང་ནེ་པཱལ་འདྲ་བོ་ད་བྱེད་བདེ་པོ་ཡོད་ཀྱི་མ་རེད་བ། ཨ་ནི་དེ་ལ་ད་ཡག་ག་ཅིག་བྱེད་ཀྱིན་ལབ་ཀྱི་རོགས་ང་ཚོ་ཡིས། བྱས་པ་ཡིན་ན་ང་ཚོ་ལ་ནུས་པ་དེ་ཡར་བྱེད་ཐུབ་ཡག་གི། ང་ཚོ་ལ་དེ་ག་ལ་རེད་ད་དེ་རྒྱུ་ཆ་དེ་ཡག་རེད་ད་ང་ཚོ་ལ། ང་ཚོ་གི་ཕྱིའི་རིག་གཞུང་ཡིན་ན་རེད། ཨ་ནི་ས་ཆ་གི་ཆགས་སྟངས་ཡིན་ན་གང་ཅི་ཐད་ད་འགྲིག་ཙམ་ཡོད་རེད། ང་ཚོ་དྲང་པོ་བཤད་ན་གང་ཅི་ཐད་ནས་ལྟ་བ་ཡིན་ན་རེད་བ། ད་ཡིན་ན་དེའི་ནང་ལ་དེ་ཉིན་གྱི་མི་དེ་ལ་ཅིག་སློབ་སྦྱོང་དང་མི་དེ་ལ་ཅིག་མེད་པ་ཡིན་ན། ཨ་ནི་ག་རེ་ཡོད་པ་ཡིན་ན་དེ་བེད་སྤྱོད་ཞེ་དྲག་ཡོད་མ་རེད་བ། དཔེར་ན་བཤད་ན་ངས་ལབ་ན་ཁ་ཆེ་ལུང་པ་དུ་ལྟ་ན། རང་བྱུང་གི་ཐོན་ཁུངས་དེ་འདྲ་ཡག་པོ་ཡོད་རེད། ཨ་མོ་ཚ་ཚ་རེད་ད་ཁོང་ཚོ། དཔེ་ཆ་ག་ཚོད་བཟོ་བཟོ་རེད། ག་ཚོད་ཡར་རྒྱས་བཏང་བཏང་རེད། ནང་ལོགས་ལ་དེ་ཉིན་མི་ལ་སློབ་སྦྱོང་མེད་པ་སོང་ཙང་། ད་གལ་ལྟ་སོ་ཞེ་དྲག་ཡག་མ་དེང་སང་ལྟ་ན་ད་དུང་དེང་སང་ཕྱིའི་རྒྱལ་ཁབ་བེད་སྤྱོད་བཏང་ས་ཡི་དེ་འདྲའི་ས་ཆ་ཆགས་བསྡད་རེད་བ། འོ་དེ་འདྲ་འདྲ་ཆགས་ཡ་ང་ཚོ་བདེ་པོ་ཡོད་ཀྱི་མ་རེད་བ། དེ་འདྲ་འདྲ་ཆགས་ཡ་བདེ་པོ་མེད་པ་ཡིན་ན། སློབ་སྦྱོང་ཡོད་རྒྱུ་མིས་ག་རེ་བཤད་ཡི་འདུག་ཨ་ནི་ཁོ་ཚོ་ཡིས་ག་འདྲ་ཁྲིད་ཀྱི་འདུག་ལབ་མཁན་དེ་ཉན་དཔེ་གལ་ཆེ་བ་རེད། དེ་མ་ཉན་པར་སོ་སོ་རང་ངོས་ནས་ཅིག་བྱེད་ཡིན་ལབ་ན། ཨ་ནི་ཕྱོགས་གཅིག་ནས་བལྟས་ན་སྔོན་མ་ཤིང་ནགས་དཀྱིལ་ན་དེ་ཉན་མི་དེ་འདྲ་འདྲ་བོ་ཆགས་མ་སྲིད་གལ་མ་རེད་རོ། ད་ཇི་ལྟར་ང་ཚོ་དུས་རབས་21་ལ་སླེབས་ཀྱི་ཡོད་པ་ཡིན་ན་བསམ་བློ་བཏང་སྟངས་དེ་འདྲ་ཡིན་སྲིད་ཀྱི་རེད་བ། སྔོན་མ་བོད་ནང་ལ་མཁས་དབང་ཅིག་ལ་ཡ་ལ་ཞིག་དེ་ང་དཔེ་བདེན་པ་མཐོང་སོང་། ག་ལ་འདུག་ཟེར་ན་ཕྱི་རྒྱལ་ལ་ཡོད་རྒྱུ་བོད་པ་དེ་ཚོ། དེ་ཚེ་གང་ཞིག་དུས་རབས་21་ལ་སླེབས་རྒྱུ་དེ་འདྲ་རེད་ཟེར་བ་ཡིན་ན་ཁོ་ཚོ་བསམ་བློ་བཏང་སྟངས་དེ་དུས་རབས་17་ག་རེ་19་18 19་རེད་ལབ་མཁན་དེ་འདྲ་སྐད་ཆ་བཤད་བཞག་རེད་བ། དེ་ང་ཏིག་ཙམ་བདེན་པ་མཐོང་དུས་དང་ཞེ་སྡང་བཏང་རེད་བ། འོ་དེ་འདྲ་སོང་ཙང་ད་སང་ཉིན་འཁྲུངས་སྐར་ལ་ཚང་མ་སྤྲོ་བོ་ཡོང་བ་དང་ཆབས་ཅིག་ཨ་ནི་ང་ཚོ་བསམ་བློ་གསར་པ་ག་རེ་བཏང་འདུག་གོམ་པ་གསར་པ་ག་རེ་རྒྱག་འདུག་ལབ་མཁན་ག་ལ་ཅིག་བྱེད་དགོས་འདུག་ཟེར་འདུག་རེད་བ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་དང་ཆབས་ཅིག་ཨ་ནི་ད་ལྟ་ཁར་སང་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་མ་བྱས་ཀྱི་ཡོད་ན་བྱེད་རོགས་གྱིས། ང་ལ་དེ་རྒྱབ་སྐྱོར་བྱེད་མཁན་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་བྱེད་མཁན་སབ་སི་ཀ་རེབ་བྱེད་མཁན་དང་ད་ལྟ་དེ་ག་ལ་རེད་ད་དེ་ཡུ་ཊུབ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་སང་ཉིན་འཁྲུངས་སྐར་སྤྲོ་ཡོང་བའི་བཀྲ་ཤིས་སྨོན་ལམ་ཡོད་ལེ།